སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2143 རབ་གནས་མེ་སྤྲེལ་ལོའི་བོད་ཟླ་བརྒྱད་པ་ཁྲུམས་སྟོད་ཟླ་བའི་ཚེས་པ་6དང་། ཕྱི་ལོ་2016ལོའི་ཟླ་བ་10པའི་ཚེས་པ་7གཟའ་པ་སངས་ཀྱི་ལས་རིམ་དེ་སྙན་སྒྲོན་ཞུ་གི་ཡིན། ད་རིང་གི་ལས་རིམ་ནང་གཟའ་པ་སངས་འཆར་ཅན་གཟའ་འཁོར་གཅིག་ནང་གི་གནས་ཚུལ་གཙོ་གནད་ཁག་ཕྱོགས་བསྡུས་ཞུས་པའི་ལས་རིམ་དེ་སྙན་སྒྲོན་ཞུ་གི་ཡིན། གསར་འགྱུར་ལས་རིམ་མུ་མཐུད་གཟིགས་རོགས་གནང་། གཟའ་འཁོར་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་ནང་བདུན་ཕྲག་འདིའི་གཟའ་ཟླ་བ་ནས་ཕུར་བུའི་བར། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ། ཐེ་ཝན་གྱི་དད་ལྡན་ཆོས་ཞུ་བ་རྣམས་ནས་ཇི་ལྟར་གསོལ་འདེབས་ཞུས་དོན་ལྟར། སློབ་དཔོན་འཕགས་པ་ལྷས་མཛད་པའི་དབུ་མ་བཞི་བརྒྱ་པའི་གསུང་ཆོས་བཀའ་དྲིན་སྩལ་ཡོད་པ་རེད། གསུང་ཆོས་ཉིན་མཐའ་མར་དགེ་བསྙེན་གྱི་སྡོམ་པ་དང་བྱང་ཆུབ་སེམས་དཔའི་སྡོམ་པ་འབོགས་ཆོག་ད་ག་ནང་བཞིན་ཐུབ་པའི་མཚན་སྔགས་དང་སྤྱན་རས་གཟིགས་ཀྱི་གཟུངས་སྔགས། འཇམ་དབྱངས་ཀྱི་མཚན་སྔགས། སྒྲོལ་མའི་གཟུངས་སྔགས་བཅས་ཀྱི་ལྗགས་ལུང་བཀའ་དྲིན་སྩལ་ཏེ་གསུང་ཆོས་རེ་ཞིག་མཇུག་སྒྲིལ་མཛད་ཡོད་པ་རེད། གསུང་ཆོས་ཞུ་བར་ཐེ་ཝན་ཆོས་ཞུ་བ་1000ཙམ་གཙོ་བོ་བྱས་པའི་ཁྱོན་ཕྱི་ནང་མི་གྲངས་5500ལྷག་ཙམ་ཞིག་བཅར་ཡོད་པ་རེད། དཔལ་ལྡན་ཆོས་རིག་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་མཆོག་གིས་དགེ་ལྡན་བསྟན་པའི་གསལ་བྱེད་སྐྱབས་རྗེ་བྱང་རྩེ་ཆོས་རྗེ་རིན་པོ་ཆེར་མཇལ་བཅར་དང་། སྦེལ་ཀུ་པེ་དང་ཧུན་སུར་ཀོ་ལི་གྷལ་བཅས་སུ་ཡོད་པའི་རིས་མེད་ཆོས་སྡེ་ཁག་ལ་འཚམས་གཟིགས་གནང་འདུག་ཕྱི་ཟླ་10པའི་ཚེས་པ་4ཉིན་དར་བར་ཀར་ན་ཊ་ཀ་མཐོ་རིམ་སློབ་གྲྭར་འཚོགས་པའི་ཌོག་ཊར་ཨམ་བེད་ཀར་བགྲོ་གླེང་ལྷན་ཚོགས་སུ་ཕེབས་ཞུགས་གནང་སྟེ། བརྗོད་གཞི་དང་འབྲེལ་བཀའ་སློབ་གསུང་བཤད་གནང་འདུག་དེ་བཞིན་བཀའ་བློན་མཆོག་གིས་བྱང་རྩེ་ཆོས་རྗེ་རིན་པོ་ཆེར་མཇལ་བཅར་ཞུས་པ་དང་། དེ་བཞིན་སེ་ར་བྱེས་སྨད་གཉིས་དང་། ཐེག་མཆོག་རྣམ་གྲོལ་གླིང་གིས་མཚོན་པའི་དགོན་སྡེ་ཁག་ལ་འཚམས་གཟིགས་ཡང་གནང་འདུག་དེ་རྗེས་ཧུན་སུར་དང་ཀོ་ལི་གྷལ་དུ་ཡང་ཕེབས་ཏེ་དགོན་སྡེ་ཁག་དང་གཞིས་ཆགས་ཀྱི་གནས་སྟངས་ལ་གཟིགས་ཞིབ་དང་འབྲེལ། ཚེས་པ་14ཉིན་མོར་ཕྱིར་བཞུགས་སྒར་དུ་ཕེབས་འབྱོར་གནང་རྒྱུ་རེད་འདུག་ཡང་ཉེ་ལམ་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་ཁག་ཅིག་གི་དྲུང་ཆེ་འཕོ་འགྱུར་གནང་ཡོད་པ་རེད། ལྷོ་ཨ་ཧྥེ་རི་ཀའི་དོན་གཅོད་གྲྭ་བླ་བྲང་སྣང་ས་ཆོས་སྒྲོན་ལགས་ཕྱི་དྲིལ་ནས་ཤེས་རིག་ལས་ཁུངས་སུ་གནས་སྤོ་གནང་བ་དང་། སྤྱི་ཟུར་ཤར་གླིང་བསྟན་འཛིན་ཟླ་སྒྲོན་ལགས་དྲིལ་བསྒྲགས་ལས་ཁུངས་ཀྱི་དྲུང་ཆེ་ས་མིག་ཏུ། དྲུང་ཆེའི་གནས་རིམ་ཚད་མཉམ་ཐོག་གྲོས་སྒྲིག་བྱ་ཡུལ་དུ་ལོ་2 རིང་བསྐོ་གཞག་གནང་ཡོད་པ་རེད། བསྟན་འཛིན་ཟླ་སྒྲོན་ལགས་ནས་ཕྱི་ཟླ་10པའི་ཚེས་པ་4ནས་ཕྱི་དྲིལ་ལས་ཁུངས་སུ་དངོས་སུ་ལས་ཁུར་འགོ་འཛུགས་ཞུས་ནས། ད་རིང་ཚེས་པ་7ཉིན་མོར་ཕྱི་དྲིལ་ལས་ཁུངས་ནས་ཁོང་ལ་ཕེབས་བསུའི་ཕྱག་སྟོན་ཞིག་གནང་ཡོད་པ་རེད། མཛད་སྒོ་དེའི་ཐོག་དཔལ་ལྡན་སྲིད་སྐྱོང་དང་ཕྱི་དྲིལ་བཀའ་བློན་གཅིག་ལྕོགས་འབུམ་རམས་པ་བློ་བཟང་སེང་གེ་མཆོག་གིས་དབུས་པའི་ཕྱི་དྲིལ་ལས་ཁུངས་ཀྱི་ལས་བྱེད་རྣམ་པ་ལྷན་འཛོམས་གནང་ཡོད་པ་རེད། ཡང་ཕྱི་དྲིལ་དྲུང་ཆེ་དྭགས་པོ་བསོད་ནམས་ནོར་བུ་ལགས་ཕྱི་དྲིལ་དྲུང་ཆེ་རང་འཇགས་ཡིན་པའི་ནོར་བཅོས་གསལ་བསྒྲགས་ཤིག་གནང་ཡོད་པ་དང་། གསལ་བསྒྲགས་སྔོན་མའི་ནང་དྭགས་པོ་བསོད་ནམས་ནོར་བུ་ལགས་དྲིལ་བསྒྲགས་དྲུང་ཆེར་གནས་སྤོ་གནང་ཡོད་པ་རེད། སྤྱིར་ཕྱི་དྲིལ་ལས་ཁུངས་སུ་དྲིལ་བསྒྲགས་དང་ཕྱི་འབྲེལ་ཞེས་སྡེ་ཚན་གཉིས་ཡོད་པ་རེད། ད་ག་ནང་བཞིན་ཨ་རིའི་དོན་གཅོད་ཟུར་པ་དབུ་དཀར་ཚང་སྐལ་རྡོར་ལགས་བོད་མིའི་སྒྲིག་འཛུགས་དཔལ་འབྱོར་ལས་ཁུངས་ཀྱི་སྤྱི་ཚོགས་ཡར་རྒྱས་ཐེབས་རྩའི་འགན་འཛིན་དུ་བསྐོ་གཞག་གནང་ཡོད་པ་རེད། སྐལ་རྡོར་ལགས་ཀྱིས་ཕྱི་ཟླ་10པའི་ཚེས་པ་4ཉིན་མོ་ནས་ལས་ཁུར་འགོ་འཛུགས་ཞུས་ཡོད་པ་རེད། ཡང་བདེ་སྲུང་ལས་ཁུངས་ནས་བཙན་བྱོལ་བོད་མི་ཚོས་སྐྱབས་བཅོལ་ལག་ཁྱེར་RC་དེ་དུས་ཐོག་ཕར་འགྱངས་ཞུ་རྒྱུར་དམ་དོན་བྱེད་དགོས་པ་དང་། དྲ་རྒྱའི་ཐོག་ནས་དུས་འགྱངས་ཞུ་སྙན་འགེངས་ཤོག་དེ་ཡང་ཟླ་བ་གཅིག་གོང་ལ་ངེས་པར་དུ་བཀང་དགོས་པའི་བརྡ་ཁྱབ་ཞིག་གནང་འདུག་གལ་སྲིད་དུས་འགྱངས་དུས་ཚོད་ཏག་ཏག་ལ་མ་ཞུས་པར་ལྷག་པ་ཡིན་ན་རྒྱ་གར་དབུས་གཞུང་ནས་ས་གནས་སྐོར་སྲུང་ལས་ཁུངས་ཁག་ལ་བཀའ་རྒྱ་ཕེབས་པ་བཞིན་ཉིན་གྲངས་90བར་དུ་ཨ་སྒོར་30དང་ལོ་2བརྒལ་ན་ཨ་སྒོར་130། དེ་ནས་ལོ་2ཡན་བརྒལ་བ་ཡིན་ན་ཨ་སྒོར་230བཅས་ཀྱི་ཉེས་ཆད་འགེལ་རྒྱུ་ཡིན་པ་འཁོད་འདུག་གལ་སྲིད་དེ་འདྲའི་ཉེས་པ་ཕོག་པ་ཡིན་ན་བདེ་སྲུང་ལས་ཁུངས་ནས་མཐུན་འགྱུར་གནང་བདེ་པོ་མེད་པའི་གསལ་བསྒྲགས་ཡང་སྤེལ་འདུག་དེ་དོན་ཚང་མས་ཐུགས་འཇགས་གནང་རོགས་གནང་། དཔལ་ལྡན་སྲིད་སྐྱོང་མཆོག་གིས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་གསར་པར་འཚམས་འདྲི་ཞུས་འདུག་སྐུ་ཞབས་ཨན་ཊོ་ནི་ཡོ་གུ་ཊེ་རེས་མཆོག་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེར་བསྐོ་གཞག་གནང་ཡོད་པ་རེད། དཔལ་ལྡན་སྲིད་སྐྱོང་མཆོག་གིས་ཁོང་ལ་བྱ་བ་ལམ་ལྷོང་ཡོང་བའི་འཚམས་འདྲི་དང་ཁོང་ནས་བཙན་གནོན་དང་གཉའ་གནོན་མྱོང་མཁན་ཚོའི་མགྲིན་ཚབ་གནང་ཐུབ་པ་དང་བོད་ཀྱི་གནད་དོན་གླེང་བའི་ཐོག་ནས་རྒྱལ་ཚོགས་ཀྱི་ནུས་པ་དེ་ཞི་བའི་ལམ་ནས་བོད་དོན་བདེན་མཐའ་གསལ་བའི་ཁ་ཕྱོགས་སུ་ཁྲིད་ཐུབ་པའི་ཡིད་ཆེས་ཡོད་ཅེས་གསུངས་འདུག་ཁོང་དེ་སྔ་པོར་ཅུ་གལ་ཡུལ་གྱི་སྲིད་བློན་གནང་མྱོང་ཡོད་པ་མ་ཟད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་སྐྱབས་བཅོལ་སྡེ་ཚན་གྱི་ཆེས་མཐོའི་སྐུ་ཚབ་ཀྱང་གནང་མྱོང་ཡོད་པ་རེད། ཕྱི་ཟླ་10པའི་ཚེས་པ་5ཉིན་འོས་བསྡུ་ལམ་ནས་ཁོང་རྒྱལ་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེར་བདམས་ཡོད་པ་རེད། འོས་བསྡུ་སྐབས་ཁོང་ལ་དགག་བྱ་བྱེད་མཁན་བྱུང་མེད་པ་དང་། ཁོང་གིས་2017ལོའི་ཟླ་བ་དང་པོའི་ཚེས་པ་1ནས་ལས་ཁུར་དངོས་སུ་དབུ་འཛུགས་གནང་གི་ཡོད་པ་རེད། མཉམ་འབྲེལ་རྒྱལ་ཚོགས་ནང་ཕྱི་ལོ་1959དང་1961། 1965བཅས་སུ་བོད་དོན་རྒྱབ་སྐྱོར་གྱི་གྲོས་ཆོད་ཐེངས་གསུམ་བཞག་གནང་ཡོད་པ་རེད། ད་རིང་གཟའ་པ་སངས་ཉིན་མོ་རྒྱ་གར་ཧི་མ་ལ་ཡ་ཁྱིམ་ཚང་ཞེས་པའི་ཚོགས་པའི་གོ་སྒྲིག་འོག་རྡ་ཤོད་ཉེ་འཁྲིས་སུ་ཡོད་པའི་གྲོང་སྡེ་ལས་ཁུངས་ཀྱི་ཚོགས་ཁང་ནང་བོད་དོན་སྐོར་གྱི་བརྗོད་གཞི་ཐོག་ལ་གཏམ་བཤད་འགྲན་བསྡུར་ཞིག་གནང་ཡོད་པ་རེད། བོད་དོན་གོ་རྟོགས་ཀྱི་ལས་རིམ་འདིའི་ཐོག་སྐུ་མགྲོན་གཙོ་བོར་དྲིལ་བསྒྲགས་དྲུང་ཆེ་ཤར་གླིང་བསྟན་འཛིན་ཟླ་སྒྲོན་ལགས་དང་། རྡ་ས་ས་གནས་འགོ་འཛིན་ཟླ་བ་རིན་ཆེན་ལགས་སོགས་ཕེབས་ཞུགས་གནང་ཡོད་པ་རེད། དེ་བཞིན་ལས་རིམ་དེའི་ཐོག་རྡ་རམ་ས་ལའི་ཉེ་འདབས་ཀྱི་ཡུལ་མིའི་སློབ་གྲྭ་ཆེ་ཆུང་ཁག་དྲུག་ནས་ སློབ་མ་80་ཙམ་མཉམ་ཞུགས་ཐོག་འཕགས་བོད་འབྲེལ་ལམ་སྐོར་དང་ཛ་དྲག་གནས་སྟངས་འོག་ཡོད་པའི་བོད་ཀྱི་ཁོར་ཡུག་གནས་སྟངས་དང་། བོད་ནང་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་དང་བོད་ཀྱི་ཆོས་དང་རིག་གཞུང་བཅས་ཀྱི་སྐོར་དང་། ད་ག་ནང་བཞིན་གངས་རིན་པོ་ཆེའི་སྐོར་དང་བོད་ཀྱི་སྐད་ཡིག་དང་རིག་གཞུང་སོགས་ཀྱི་སྐོར་ལ་སྐར་མ་5་རེའི་གཏམ་བཤད་འགྲན་བསྡུར་ཞིག་གནང་བས་མ་ཚད་བོད་དོན་སྐོར་ལ་རྩོམ་ཡིག་དང་རི་མོ་འགྲན་བསྡུར་བཅས་གནང་ཡོད་པ་རེད། मैंने अपनी पेंटिंग में दलाई लामा के पीछे बुद्ध भगवान दिखाया है और भारत और तिब्बत का फ्लैग में फ्रेंडशिप दिखाया है। མཛད་སྒོའི་ཐོག་སྐུ་མགྲོན་གཙོ་བོ་རྣམ་གཉིས་ལ་སྐུ་མགྲོན་གྱི་ཕྱག་རྟགས་ཕུལ་བ་དང་ཕྱོགས་མཚུངས། ཐེངས་འདིའི་འགྲན་བསྡུར་ནང་གཟུ་དཔང་གནང་མཁན་རྣམ་པར་ཐུགས་རྗེ་ལེགས་འབུལ་གྱི་ཕྱག་རྟགས་གནང་བ་དང་། དེ་རྗེས་སུ་སྐུ་མགྲོན་གཙོ་བོས་དེ་ལྟ་བུའི་བོད་དོན་གོ་རྟོགས་ཀྱི་ལས་གཞི་སློབ་གྲྭ་ཁག་གིས་གཞོན་སྐྱེས་རྣམས་ལ་གོ་སྒྲིག་གནང་བར་བསྔགས་བརྗོད་གནང་བ་དང་སྦྲགས། མ་འོངས་པར་མཐོ་སློབ་ཁག་གི་ནང་དུ་ཡང་ལས་རིམ་འདི་ལྟ་བུ་གོ་སྒྲིག་གནང་ཐུབ་ཚེ་དགེ་མཚན་ཆེན་པོ་ཡོད་སྐོར་དང་། བོད་མིའི་སྒྲིག་འཛུགས་ནས་དབུ་མའི་ལམ་གྱི་སྲིད་བྱུས་དགོངས་དོན་བོད་རྒྱ་གྲོས་མོལ་གྱི་ལམ་ནས་བོད་དོན་བདེན་མཐའ་གསལ་ཐབས་གནང་བཞིན་ཡོད་སྐོར་སོགས་ཀྱི་གསུང་བཤད་གནང་ཡོད་པ་རེད། Great that Himalaya Parivar, one of the key grassroots based organization working for Tibet issue, advocating Tibet issue on the Indian soil, instilling the sense of urgency in addressing the Tibet issue in the young minds. इस साल, इस समय हम एक दिन में चार कार्यक्रम कर रहे हैं तिब्बत के इशू पे, जिसमें पहला हम जो कार्यक्रम अभी हमने यहाँ शुरू कर दिया हुआ है, तिब्बत पर एसे कंपटीशन। हमने उसमें डिफरेंट इश्यूज जो तिब्बत के बर्निंग इशू हैं, उनको दिया हुआ है बच्चों को, जो बच्चे अपना उनमें एसे में पार्टिसिपेट कर रहे हैं और डिफरेंट स्कूलों से तीन बच्चे आए हुए हैं। तो यहाँ पाँच छः स्कूल पहुँच चुके हुए हैं, जहाँ से तीन तीन बच्चे एसे कंपटीशन में पार्टिसिपेट कर रहे हैं। इसी तरह हम लोगों ने पहली बार पेंटिंग कंपटीशन रखा। पेंटिंग कंपटीशन का इशू ये था कि बच्चों को हमने his holiness Dalai Lama ji का चित्र, भारत तिब्बत फ्लैग और इन्वायरमेंट को, इन्वायरमेंट जहाँ का भी होगा, भारत का होगा, हिमालय का होगा, तिब्बत का होगा, क्योंकि तिब्बत का इन्वायरमेंट से ये रिलेटेड है कि तिब्बत का पठार जितना गर्म होगा, उतना हमारा एशिया और भारत के पानी के जल स्रोतों को बढ़ेंगे और इन्वायरमेंट पे इफेक्ट करेगा। इसी से तीसरा हमने कार्यक्रम हमने रखा, बच्चों ने, अब आज आप बाहर देखेंगे तो मॉडर्न डिस्प्ले किए हैं। मॉडर्न डिस्प्ले का मतलब है कि इन्वायरमेंट पे अपना मॉडर्न बनाकर लाए हैं, उसमें से हमने बच्चों को चूज़ करना है कि कौन सा वो प्योरली इन्वायरमेंट और जो वेस्ट मटेरियल है और स्वच्छता के रिलेटेड है, जो हिमालय को स्वच्छ किया जाए, क्योंकि हिमालय स्वच्छ, हिमालय सुरक्षित तो तिब्बत, क्योंकि तिब्बत की आज़ादी तो हिमालय सुरक्षित। ठीक है, ये सारे इशू हमारे हिमालय तिब्बत के रिलेटेड हैं। और चौथा जो हमारा इशू है, जो हम हर साल हम हर कार्यक्रम कराते हैं, तिब्बत में भाषण प्रतियोगिता, जिसमें सभी स्कूलों के बच्चे तिब्बत में पार्टिसिपेट करते हैं, तिब्बत के ऊपर अपना भाषण देते हैं और तिब्बत के बर्निंग इशू को आपके सामने रखते हैं। वो कार्यक्रम भी आज हमारा यहाँ शुरू होने वाला है। तो एक दिन में चार कार्यक्रम और शॉर्ट समय में हम लोग अपने स्कूल के बच्चों को किसी न किसी माध्यम से तिब्बत के विषय में जानकारी दे रहे हैं। So this actually all the topics are covered by on the Tibet only, so that people, non-Tibetans, they became aware of the Tibetan values, Tibetan culture, and what is Tibet. All people should know when our Tibetan brothers are living in Dharamsala, all other non-Tibetan people should know what is Tibet and what are their culture and everything. That is why we are holding this competition. ཨ་རིའི་གཞུང་ནས་བོད་མིའི་སྒྲིག་འཛུགས་ལ་ལོ་ལྔའི་ལས་གཞི་ཆེད་ཨ་སྒོར་ས་ཡ་23་གནང་རྒྱུའི་ཞལ་བཞེས་གནང་ཡོད་སྐོར། གཟའ་འཁོར་འདིའི་ནང་དཔལ་ལྡན་སྲིད་སྐྱོང་མཆོག་དང་དཔལ་འབྱོར་བཀའ་བློན་མཆོག་རྣམ་གཉིས་དབུ་བཞུགས་ཐོག་ལ་གསར་འགོད་ལྷན་ཚོགས་ཤིག་བསྐྱངས་གནང་ཡོད་པ་རེད། རོགས་དངུལ་དེ་གཙོ་བོ་རྒྱ་བལ་འབྲུག་གསུམ་ནང་གནས་སྡོད་བོད་མིའི་འཚོ་བའི་གནས་བབ་གོང་མཐོར་དང་། གཞིས་ཆགས་སྲ་བརྟན་ཡོང་ཐབས་སུ་གཞིས་ཆགས་ཁག་ལ་འཕྲོད་བསྟེན་དང་ཤེས་ཡོན། རིག་གཞུང་། དཔལ་འབྱོར་སོགས་དང་འབྲེལ་བའི་ལས་གཞི་སྣ་མང་ཞིག་སྤེལ་འཆར་ཡོད་འདུག། ལས་གཞི་དེའི་འོག་བོད་མིའི་སྤྱི་ཡོངས་དང་ལྷག་པར་བོད་མིའི་སྒྲིག་འཛུགས་དང་རྩ་དོན་གྱི་ནུས་སྟོབས་སྤེལ་རྒྱུའི་ལས་འཆར་ཡོད་པ་དང་། ད་ག་ནང་བཞིན་དངུལ་བུན་གཡར་གཏོང་རྒྱུའི་ཆེད་དུ་གཞི་རིམ་དངུལ་ཁང་ཞིག་ཀྱང་གསར་འཛུགས་གནང་འཆར་ཡོད་པ་རེད་འདུག། དེ་དང་ཆབས་ཅིག་བུད་མེད་ནུས་ཤུགས་སྤེལ་ཐབས་དང་གཞིས་ཆགས་མི་མང་ཚོའི་འཕྲོད་བསྟེན་ཆེད་དུ་རྩེད་ཐང་རྒྱག་རྒྱུས་མཚོན་པའི་དེང་དུས་དང་མཐུན་པའི་དཔེ་མཛོད་ཁང་སོགས་འཛུགས་འཆར་ཡོད་པ་རེད་འདུག། གསར་འགོད་ལྷན་ཚོགས་ཐོག་དཔལ་ལྡན་སྲིད་སྐྱོང་མཆོག་གིས་གཙོ་ཆེ་ཤོས་ས་གནས་ས་ཐོག་ཏུ་ལས་གཞི་གང་དང་གང་སྤེལ་དགོས་མིན་ཐོག་ལ་རྟོག་ཞིབ་གནང་སྐབས་མི་མང་ནས་མཉམ་ཞུགས་ཡག་པོ་བྱེད་དགོས་རྒྱུ་ཧ་ཅང་གི་གལ་ཆེན་པོ་ཡིན་ཅེས་ནན་ཏན་གྱིས་གསུངས་ཡོད་པ་རེད། ལས་གཞི་དེ་ཚོ་དཔལ་འབྱོར་ལས་ཁུངས་ཀྱི་སྤྱི་ཚོགས་ཡར་རྒྱས་ཐེབས་རྩའི་འོག་ས་གནས་འགོ་འཛིན་སོ་སོའི་བརྒྱུད་སྤེལ་རྒྱུ་ཡིན་པ་རེད། དངུལ་ཁང་ལྟ་བུ་བྱས་བྱས་ང་ཚོའི་ལས་བྱ་འདི་གལ་ཆེན་པོ་བརྩི་གི་ཡོད། གང་ཟེར་ན། ང་ཚོའི་སྤྱི་ཚོགས་ནང་ལ་ཨ་ནི་དངུལ་ཁང་ནང་བཞིན་ཡོད་ཐུབ་པ་ཡིན་པ་ཡིན་ན། ཨ་ནི་ཤེས་ཡོན་རེད། ཨ་ནི་གཞིས་ཆགས་ནང་ལ་ཡིན་པ་ཡིན་ནའི་ཡང་ཚོང་རྒྱག་མཁན་ཡིན་པ་ཡིན་ནའི་ཡང་རེད། ད་ག་ནང་བཞིན་ས་ཞིང་བཏབ་མཁན་ཡིན་པ་ཡིན་ནའི་རེད། ཨ་ནི་སྤྱི་ཚོགས་སྤྱི་ཡོངས་ནང་ལ་དཔལ་འབྱོར་ཐོག་ནས་བུ་གཡར་དང་ལྡན་པའི་ཨ་ནི་ ཚོང་དང་ལྡན་པའི་གི་འདི་འདྲའི་ལས་འཆར་ཁག་ལ་ང་ཚོས་ཡར་རྒྱས་བཏང་ཡ་ཆེད་དུ་ལས་གཞི་སྤེལ་བསྡད་ཀྱི་ཡོད་རེད། ད་འདི་ལ་ཡིན་པ་ཡིན་ནའི་ཡང་ང་ཚོའི་གི་དང་པོ་རྟོག་ཞིབ་བྱས་ཏེ་ད་ཁོང་ཚོ་ཨེ་སེ་སི་མེན་ཊི་ཟེར་གྱི་འདུག་བ། འདི་ཕལ་ཆེར་ད་2016་17་ཆགས་ཡོང་གི་རེད། 2017་ནས་18་བར་ལ་ལས་གཞི་ཁྲ་ལ་ཕྲན་བུ་འགོ་ཚུགས་ཡ་བྱས། ང་ཚོའི་མཐའ་མ་དམིགས་ཡུལ་འདི་ད་དངུལ་ཁང་ལྟ་བུ་ཅིག་ད་རྒྱ་གར་གཞུང་ནས་དེ་འདྲའི་ཅིག་ང་ཚོ་ལ་ཆོག་མཆན་2019་ལ་རག་ཡ་རྩིས་རྒྱག་དགོས། དེ་འདྲ་རག་པ་ཡིན་པ་ཡིན་ན་ད་ལྟ་ང་ཚོས་ལས་གཞི་འདི་སྤེལ་གྱི་སྤེལ་གྱི་ཕྱིན་མཇུག་མ་དངུལ་ཁང་ལ་ཅིག་བསྒྱུར་ཐུབ་ན་བསམ་པའི་གི་བང་ཞིག་སྒྲིག་འགྲོ་བསྡད་ཀྱི་ཡོད། ཡང་གཟའ་ཉི་མའི་ཉིན་བོད་མིའི་སྒྲིག་འཛུགས་ནས་རྒྱ་གར་གྱི་མེས་པོ་དམ་པ་གྷན་དྷི་མཆོག་གི་འཁྲུངས་སྐར་སྲུང་བརྩི་གནང་ཡོད་པ་རེད། བཀའ་ཤག་མདུན་ཐང་དུ་དཔལ་ལྡན་སྲིད་སྐྱོང་མཆོག་གིས་དབུས་པའི་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་འཛོམས་ནས། རྒྱ་གར་གྱི་རྒྱལ་གླུ་དང་རྒྱལ་དར་སྒྲེང་འཛུགས་དང་མེས་པོ་དམ་པ་གྷན་དྷི་མཆོག་ལ་གུས་བརྩི་ཞུས་ཡོད་པ་རེད། སྐབས་དེར་དཔལ་ལྡན་སྲིད་སྐྱོང་མཆོག་གིས་མེས་པོ་དམ་པ་ཁོང་གིས་འཚེ་བ་མེད་པའི་ལམ་ནས་རྩ་དོན་རྩོད་པ་བཞིན་བོད་མིའི་སྒྲིག་འཛུགས་ནས་ཀྱང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་བཞེད་ལྟར། བོད་ཀྱི་གནད་དོན་སེལ་ཐབས་སུ་འཚེ་མེད་ཞི་བའི་ལམ་ཐོག་མུ་མཐུད་བསྐྱོད་རྒྱུ་ཡིན་སྐོར་བསྐྱར་ནན་གྱིས་གསུངས་ཡོད་པ་རེད། ཡང་ཕྱི་དྲིལ་ལས་ཁུངས་ནས་ལ་དྭགས་སུ་དབུ་མའི་ལམ་སྲིད་བྱུས་སྐོར་ལ་ཟབ་སྦྱོང་ཞིག་གནང་བ་དང་། ཐེངས་འདིའི་ཟབ་སྦྱོང་དེ་བཞིན་ལ་དྭགས་བོད་ཁྱིམ་སློབ་གྲྭའི་འཛིན་རིམ་10་པའི་སློབ་ཕྲུག་50་ཙམ་ལ་ཉིན་གྲངས་བཞིའི་རིང་གནང་ཡོད་པ་རེད། ལས་རིམ་གྱི་དམིགས་ཡུལ་ནི་བོད་རིགས་ན་གཞོན་སློབ་ཕྲུག་ཚོའི་ཁྲོད་ལ་བོད་མིའི་སྒྲིག་འཛུགས་ནས་བོད་རྒྱའི་དཀའ་ངལ་སེལ་བའི་ལངས་ཕྱོགས་དབུ་མའི་ལམ་སྲིད་བྱུས་སྐོར་ལ་གོ་རྟོགས་རྒྱ་གང་ཆེ་སྤེལ་ཆེད་དུ་ཡིན་པ་རེད། བདུན་ཕྲག་སྔ་མའི་གཟའ་མཇུག་ཏུ་བྱང་ཨ་རིའི་བོད་ཀྱི་སྐད་ཡིག་དང་རིག་གཞུང་སློབ་གྲྭའི་ཚོགས་ཆེན་ཐེངས་ལྔ་པ་སྐོང་ཚོགས་གནང་སྟེ། ཚོགས་འདུའི་མཇུག་ཏུ་དེ་སྔ་བོད་ཡིག་ཀློག་དེབ་ནང་བརྡ་སྤྲོད་དང་མ་མཐུན་པའི་གནས་ཚུལ་བྱུང་བ་དེ་དག་བསྒྱུར་བཅོས་གནང་རྒྱུས་མཚོན་པའི་དོན་ཚན་11་བྱས་པའི་གྲོས་ཆོད་ཞིག་གཏན་འབེབས་བྱུང་ཡོད་པ་རེད། ཚོགས་འདུ་དེ་བྱང་ཨ་རིའི་སྐུ་ཚབ་དོན་གཅོད་ཁང་གི་གོ་སྒྲིག་དང་མི་ནི་སོ་ཊ་བོད་རིགས་སྤྱི་མཐུན་ཚོགས་པའི་མཐུན་འགྱུར་འོག་མངའ་སྡེ་མི་ནི་སོ་ཊར་སྐོང་ཚོགས་གནང་ཡོད་པ་རེད། དེ་བཞིན་ཚོགས་འདུའི་ཐོག་སྤྱི་ལོ་2017་ལོའི་ཚོགས་འདུ་ཐེངས་དྲུག་པ་དེ། ས་གནས་པོརޓ་ལེན་བོད་རིགས་སྤྱི་མཐུན་ཚོགས་པ་ནས་གོ་སྒྲིག་ཞུ་རྒྱུའི་སྤྱི་མོས་ཀྱི་ཐུགས་གཏན་འཁེལ་ཡོད་པ་རེད་འདུག་སྤྱིར་ད་ལྟའི་ཆར་བྱང་ཨ་རིའི་ནང་ཁྱོན་གཟའ་མཇུག་སློབ་གྲྭ་21་ཡོད་པའི་ནང་སློབ་ཕྲུག་1000་ལྷག་ཙམ་ཞིག་ཡོད་པ་རེད་འདུག་མཚམས་འདི་ནས་གཟའ་འཁོར་གཅིག་གི་གསར་འགྱུར་ཕྱོགས་བསྡུས་ལས་རིམ་དེ་སྙན་སྒྲོན་ཞུས་ཟིན་པ་ཡིན། ང་ཚོས་ཉིན་རེའི་གསར་འགྱུར་ཁག་Tibet Online.tv་དང་། YouTube ནང་Tibet TV་གཉིས་ནང་གཟིགས་རྒྱུ་ཡོད། ད་ག་ནང་བཞིན་གྱི་Tibet.net་དང་བོད.asia། ཤིས་ཙང་ཀྲི་ཡེ.org་བཅས་ཀྱི་དྲ་ཚིགས་ཐོག་ནས་ཀྱང་གཟིགས་རྒྱུ་ཡོད་པས་དེ་དོན་ཐུགས་འཇགས་གནང་རོགས་གནང་། གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཉིན་རེའི་ཚེས་ཆའི་གློག་རྡུལ་གཟིགས་རོགས་གནང་། བོད་ཀྱི་བརྙན་འཕྲིན་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། བོད་རྒྱལ་ལོ་2143་དང་རབ་བྱུང་17་པའི་གནམ་ལོ་མེ་སྤྲེལ་ལོའི་བོད་ཟླ་8་པའི་ཚེས་7་རེས་གཟའ་སྤེན་པ། རེས་འགྲོགས་ཟླ་སྐར་སྣྲོན་དང་སྣུབས་དང་། སྤྱི་ཟླ་10་པའི་ཚེས་8་ཡིན་ཅིང་འབྱུང་འཕྲོད་ནི་ས་གཉིས་དང་ས་བཅུ་ཡིན་པས་ཚེས་ཆ་བཟང་། དེར་བརྟེན། ལས་དོན་སོགས་བྱེད་རྒྱུར་བཟང་བ་རྣམས་ནི་གོས་དང་རྒྱན་སོགས་གསར་བཟོ་དང་གྱོན་པ། རྟེན་བཞེངས་པ། ལྷ་ཁང་ཞིག་གསོ་དང་ས་ཞིང་ཉོ་བ། གོ་གནས་འཕར་བའི་དགའ་སྟོན་བྱེད་པ། ཚེ་དང་གཡང་འགུགས་བྱེད་པ། ཁྱི་གསོ་བ། བྱིས་པའི་སྐུ་རིམ་བྱེད་པ་དང་ཆུ་ལམ་དང་རྫིང་ཡུར་བཟོ་བཅོས་ལས་ལ་བཟང་། འོན་ཀྱང་བག་མའི་གནམ་སྒོ་ཡིན་པས་ཆང་སའི་དགའ་སྟོན་དང་སློང་ཆང་སོགས་བྱེད་མི་ཉན། དེ་བཞིན་བསྲེག་རྫས་ཀྱང་འཁྱེར་བཞིན་འདུག་པས་སྨན་པས་གཏར་སྲེག་ལས་སོགས་བྱེད་རྒྱུར་ངན་པས་དེ་དོན་ཐུགས་སྣང་ཡོད་པ་ཞུ། བོད་རྒྱལ་ལོ་2143་དང་རབ་བྱུང་17་པའི་གནམ་ལོ་མེ་སྤྲེལ་ལོའི་བོད་ཟླ་8་པའི་ཚེས་10་རེས་གཟའ་མིག་དམར། རེས་འགྲོགས་ཟླ་སྐར་ཆུ་སྨད་དང་གྲོ་བཞིན་དང་། སྤྱི་ཟླ་10་པའི་ཚེས་11་ཡིན་ཅིང་འབྱུང་འཕྲོད་ནི་ས་མེ་ཡིན་པས་ཚེས་ཆ་ངན། དེ་ཉིན་ལས་དོན་སོགས་བྱེད་རྒྱུར་ངན་པ་རྣམས་ནི་གསང་བའི་གྲོས་བྱེད་པ། ཆོས་འཆད་ཉན་བྱེད་པ། རབ་བྱུང་དབང་བསྐུར་བ། ལས་རོགས་དང་ཚོང་རོགས་སོགས་གསར་དུ་བསྟེན་པ། རྩོད་རྙོག་འདུམ་འགྲིག་བྱེད་པ་དང་ཁང་པ་སྤོ་བ་དང་ལམ་དུ་ཞུགས་པ། ལས་དོན་སོགས་ཕྱོགས་ནུབ་དང་བྱང་ལ་གཉེར་བ་དང་འགྲོ་བར་ངན། ལྷག་པར་དུ་བསྲེག་རྫས་ཀྱང་འཁྱེར་བཞིན་འདུག་པས། ནད་པར་གཏར་སྲེག་བྱེད་རྒྱུར་ཡིད་གཟབ་གནང་གལ་ཆེ་བ་དང་། འབྱུང་འཕྲོད་དང་གཟའ་སྐར་ངན་པས་དེ་ཉིན་མ་གནང་ན་བཟང་བ་ཡོད། གཞན་ཡང་ལོ་རྟགས་བྱ་སྤྲེལ་གཉིས་པོའི་གཤེད་གཟའ་ཡིན་པས་དེ་ཉིན་ཅུང་དོགས་པ་སྲིད། ཐུགས་རྗེ་ཆེ།